མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ནོར་ཝེ་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་ཟུར་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་སྤྱི་འཐུས་ཀརྨ་ཡེ་ཤེས་ལགས་ཡིན། ཁོང་གིས་2003ལོ་ནས་2011བར་ཁྱོན་ལོ་ངོ་8ཙམ་གྱི་རིང་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་ནོར་ཝེ་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པའི་ཐུགས་འགན་བཞེས་གནང་ཡོད་པ་དང་། དེའི་གོང་ལ་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་གྱི་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་ས་གཉིས་ཀྱི་ཚོགས་གཙོ་ཚོགས་གཞོན་གྱི་ཕྱག་ལས་ཡང་གནང་འདུག 2004ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ལ་བདམས་ཐོན་བྱུང་བ་ནས་བཟུང་འདས་པའི་ལོ་ངོ་10ཙམ་རིང་ཁོང་གིས་དབུས་གཙང་སྤྱི་འཐུས་ཀྱི་ཐུགས་འགན་བཞེས་མུས་རེད། ཀརྨ་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀརྨ་ལགས་ཀྱི་ཕྱག་ལས་དང་འབྲེལ་བའི་སྐོར་ལ་བཀའ་མོལ་མ་ཞུ་བའི་གོང་ལ་དང་པོ་ཀརྨ་ལགས་སྒེར་གྱི་ཅིག་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་སྙིང་བསྡུས་ཤིག་ངོ་སྤྲོད་གནང་དང་། ངའི་ཕ་མ་བོད་ནས་ཕེབས། ཕེབས་ནས་ང་རྒྱ་གར་སྒང་ཏོག་ལ་སྐྱེས། དེ་ནས་སྒང་ཏོག་ལ་ལོ་ཁ་ཤས་བསྡད། དེ་ནས་རྡ་རམ་ས་ལ་ལོ་ཁ་ཤས་བསྡད། དེ་ནས་ས་སྐྱ་གཞིས་ཆགས་པུར་བ་ལ་ཕྱིན། ཕ་གིའི་གཞི་རིམ་སློབ་གྲྭ་དང་དེ་ནས་སྤོན་ཊ་དང་ཌལ་ཧོ་སི་གི་འཛིན་གྲྭ་12ཐོན། དེ་ནས་ཅན་དི་གྷར་མཐོ་རིམ་སློབ་གྲྭ་བྱས། དེ་ནས་ཅན་དི་གྷར་མཐོ་རིམ་སློབ་གྲྭ་སྐབས་སུ་གཞོན་ནུ་དང་རང་བདེན་ཚོགས་ཆུང་གི་རྒྱུན་ལས་བྱས། དེ་ནས་ཨ་ནི་པུར་བ་ལ་གཞིས་ཆགས་སློབ་གྲྭའི་དགེ་རྒན་དང་གཞོན་ནུ་ས་གནས་འཐུས་ཚོགས་རང་བདེན་ཚོགས་ཆུང་གི་ཚོགས་གཙོ་དེ་འགན་འཁྱེར། མཐའ་མ་95ནས་2001བར་དུ་བོད་གཞོན་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཀྱི་ཚོགས་གཞོན་ལོ་དྲུག་དང་། དེ་ནས་ཨ་ནི་2002བར་དུ་སྟོང་པ་དུ་བསྡད། 2003ནས་ཨ་ནི་ནོར་ཝེ་རླུང་འཕྲིན་གྱི་འགན་འཛིན་དང་2004ནས་སྤྱི་འཐུས་བྱས་བྱས་ད་བར་དུ་མི་ཚོ་ག་ལ་གང་འཚམ་ཞིག་སྤྱི་པའི་གི་ལས་ཀ་བྱས་པའི་ཁུལ་འདྲ་བོ་ཅིག་ཡིན་ལགས། ལགས་སེ། ད་ནོར་ཝེ་རླུང་འཕྲིན་ཁང་ནང་ལ་ཕྱག་ལས་གནང་བའི་སྐོར་ཅིག་གསུངས་སོང་། ནོར་ཝེ་རླུང་འཕྲིན་ཁང་ནང་ལ་ཀརྨ་ཡེ་ཤེས་ལགས་ཀྱིས་རྩོམ་སྒྲིག་པ་དང་འགན་འཛིན་གཅིག་ལྕོགས་ཀྱི་ཕྱག་ལས་ད་ཅིག་གནང་ཡས་དེ་དུས་ཡུན་ལོ་8ཙམ་ཅིག་གནང་ཤག་རོ། ལོ་8ཙམ་རེད། ལགས་རེད། ལོ་8ལྷག་ད་དུས་ཡུན་ལོ་8ཙམ་གྱི་རིང་ལ་ཅིག་ཀརྨ་ལགས་སྒེར་གྱི་ཅིག་གྲུབ་འབྲས་ཆེ་ཤོས་དེ་ལས་དོན་གལ་ཆེ་ཤོས་ཅིག་ག་རེ་བསྒྲུབས་སོང་དགོངས་ཀྱི་འདུག་རླུང་འཕྲིན་ཁང་ནང་ལ། རླུང་འཕྲིན་ལབ་ཡ་དེ་གཙོ་ཆེ་ཤོས་དེ་བརྒྱུད་ལམ་འདི་བོད་ཕྱི་ནང་གཉིས་ཀྱི་བར་ལ་ཟམ་པ་ནང་བཞིན་གྱི་འབྲེལ་བ་མཐུད་སའི་གི་སྡིངས་ཆ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་པ་འཐབ་རྩོད་བྱེད་པའི་སྐབས་སུ་བརྒྱུད་ལམ་འདི་དཔེ་མི་སྲིད་གལ་ཆེན་པོ་རེད། དམངས་གཙོའི་ནང་ལོགས་ལ་ཡ་རླུང་འཕྲིན་འདི་བརྒྱུད་ལམ་འདི་དམངས་གཙོའི་ཀ་བ་བཞི་པ་འདྲ་བོ་ཆགས་བྱས་གལ་ཆེན་པོ་ཆགས་དུས་ཙམ་པ་ལ་ཡ། རླུང་འཕྲིན་གྱི་ལས་དོན་འདི་དཔེ་མི་སྲིད་རྩ་ཆེན་པོ་དང་གལ་ཆེན་པོ་ཡིན་དུས་ཙམ་པ་ལ་འདི་ནང་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་དེ་དཔེ་མི་སྲིད་སྐལ་བ་བཟང་པོ་ཆགས་པ་རེད། ལོ་8ལྷག་ལས་ཀ་བྱེད་ཤུལ་རིང་ག་ལ་ཏན་ཏན་རླུང་འཕྲིན་ནང་ལོགས་ཀྱི་གསར་འགྱུར་གྱི་གནས་ཚད་དང་གསར་འགྱུར་གྱི་འགྲོ་སྟངས་ཕྲན་བུ་འགྱུར་བ་བཏང་ཡ་བྱུང་སོང་། དེ་ག་ནང་བཞིན་གྱི་གལ་ཆེ་ཤོས་གཅིག་དེ་ཟུང་སྐར་གྱི་བརྒྱུད་ནས་བརྙན་འཕྲིན་བོད་མིའི་འདུས་སྡོད་ཚང་མ་ལ་ལྟ་ཡ་གི་འབད་བརྩོན་བྱས་བྱུང་སོང་། དེ་དང་ཕྱོགས་མཚུངས་པའི་གི་ཨ་ནི་ཡང་རླུང་འཕྲིན་གྱི་ལས་རིམ་དང་ལས་བྱེད་དང་དེ་གའི་མི་འབོར་སྤར་ཡ་དང་ལས་བྱེད་ཀྱི་གནས་བབ་ལ་ཡ་ཅིག་དེ་བདེ་སྡུག་ལྟ་ཡ་དེ་སྔོན་མ་ལས་ཡག་རུ་བཏང་ཡ་གི་གོ་སྐབས་དེ་འདྲ་ཕྲན་བུ་བྱུང་སོང་ཞུ་ཡ་ཡིན་ནོ། རླུང་འཕྲིན་ཁང་འདི་ཚོ་བོད་ཕྱི་ནང་གཉིས་ཀྱི་ཟམ་པ་ལྟ་བུ་ཞིག་ལ་ངོས་འཛིན་བྱས་ནས་སྐབས་དེ་དུས་ཕྱག་ལས་གནང་ཡིན་གསུངས་རེད། ད་ཀརྨ་ལགས་ཀྱིས་ཕྱག་ལས་གནང་བའི་གི་བརྒྱུད་རིམ་ནང་ལ་བོད་ཕྱི་ནང་གཉིས་ཀྱི་འབྲེལ་ལམ་དེ་རླུང་འཕྲིན་གྱི་ཅིག་གི་ཐབས་ལམ་ཟེར་དགོས་རེད། བརྒྱུད་ལམ་འདི་ནས་ཅིག་གི་གཏིང་ཟབ་རུ་ཡོང་ཡས་དང་ཅིག་ཁོ་འབྲེལ་ལམ་ཡག་རུ་ཡོང་ཡས་གོང་འཕེལ་ཡོང་ཡས་འདི་འདྲའི་ཐོག་ལ་ནུས་པ་ག་ཚོད་ཅིག་བཏོན་ཐུབ་སོང་དགོངས་ཀྱི་འདུག་ད་དེ་བོད་ནང་ལོགས་ལ་འབྲེལ་བ་བྱས་ཏེ་ཏོག་ཙམ་ཅིག་ག་རེ་ཅིག་གསལ་པོ་ཞུ་བདེ་པོ་ཡོད་རེད། འགའ་ཤས་ཞུ་བདེ་པོ་ཡོད་པ་མ་རེད། ཡིན་པ་ནས་གལ་ཆེ་ཤོས་དེ་ད་སོ་སོའི་ངོས་ནས་འབད་བརྩོན་བྱས། དཔེ་ཆ་བཞག་ན་ང་ཚོའི་གི་རླུང་འཕྲིན་གྱི་འོད་ཟེར་ཨང་གྲངས་དེ་ག་འདྲས་ཁྱབ་བསྒྲགས་བྱེད་དགོས་ཀྱི་རེད། བོད་ནང་བོད་མི་ཚོ་ག་འདྲས་ཤེས་དགོས་ཀྱི་རེད། དེ་ག་ནང་བཞིན་གྱི་དེ་འདྲའི་བརྒྱུད་ནས་ཐབས་ཤེས་བྱས་གཅིག་རེད། དེ་ག་ནང་བཞིན་གྱི་བོད་ནང་ལོགས་བོད་མི་ཚོས་ཀྱི་གནས་ཚུལ་ཚུར་རག་ཐབས་བྱས། ང་ཚོ་གནས་ཚུལ་ཕར་རག་ཐབས་བྱས། དེའི་གནས་ཚུལ་ཕ་གིར་གོ་བ་དེ་མི་མང་གི་བསམ་ཚུལ་ག་འདྲས། འདི་ག་ལ་བསམ་ཚུལ་ག་རེ་འདུག་ཚོར་བ་ག་རེ་འདུག་དེ་རླུང་འཕྲིན་ལ་ཡ་དང་བརྒྱུད་ལམ་ཚང་མ་གི་གནས་ཚུལ་དེ་ག་རེ་ཟེར་ན། བརྒྱུད་ལམ་གྱི་གནས་ཚུལ་སྤྲད་མ་གཏོགས་མི་མང་ལ་བཀོལ་སྤྱོད་བྱེད་མཁན་མ་རེད་བ། དེ་གནས་ཚུལ་གང་སྤྲད་པ་དེ་མི་མང་གི་ཁམས་དང་མོས་པ་ལ་མཐུན་པའི་གོ་གི་འདུག་མི་འདུག་གནས་ཚུལ་དེ་གནས་ཚུལ་སྤྲད་ད་ཡག་པོ་རེད། སྡུག་ཅག་རེད། གནས་ཚུལ་བཟང་པོ་དེ་མི་མང་གིས་ཐག་བཅད་རེད་བ། དེ་འདྲའི་ཐོག་ནས་ང་ཚོས་ཀྱི་འབད་བརྩོན་བྱས་བྱས་ཏན་ཏན་བོད་ནང་ལ་བོད་མི་ཚོ་ལ་ཡ་ཞབས་ཞུ་མི་དམན་ཙམ་བསྒྲུབས་ཡོད་པ་ཚེ་སོ་སོ་གདེང་པོ་འདྲ་བོ་བྱེད་ཐུབ་ན་མ་འགྲིག་པ་གང་ཡང་མེད་ཞུ། ལགས་སེ། ནོར་ཝེ་རླུང་འཕྲིན་ཁང་ནང་ལ་དུས་ཡུན་རིང་པོ་ཅིག་ཕྱག་ལས་གནང་བའི་ཉམས་མྱོང་དང་ཅིག་དེ་གི་དུས་ཚོད་དེ་ཕྱིར་དྲན་དང་། སྐབས་དེ་དུས་ཀྱི་ལས་ཀའི་ཉམས་མྱོང་ལ་ཅིག་ཁོ་གདེང་འཇོག་འདྲ་བོ་ཅིག་གནང་བ་ཡིན་ན། ལས་དོན་ག་འདྲ་ཅིག་ཀརྨ་ལགས་ཀྱིས་ཕྱིར་དྲན་གནང་གི་རེད་པས། ཨ་ནི་ཅིག་ལོ་ངོ་8ཀྱི་ལས་དོན་དང་ཉམས་མྱོང་དེ་ལ་གདེང་འཇོག་ག་འདྲ་ཞིག་གནང་གི་ཡིན་པས། ད་ང་ཚོའི་གི་རླུང་འཕྲིན་འདི་བོད་པའི་གི་རླུང་འཕྲིན་ཞིག་རེད། ད་འདི་ཕྱག་དངུལ་གནང་མཁན་སྒྲིག་འཛུགས་འདྲ་མ་འདྲ་ཞིག་ཡོད་རེད། ཡིན་པ་ནི་གལ་ཆེ་ཤོས་འདི་གནས་ཚུལ་འདི་ཕྱག་དངུལ་གནང་མཁན་གྱི་བཀོད་ཇུས་འོག་ལ་མ་འགྲོ་བ་བྱས། གནས་ཚུལ་འདི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་གྱི་སྟངས་འཛིན་འོག་ལ་གསར་འགོད་པ་ཚང་མ་རུག་རུག་བྱས་ནས་འདི་གནས་ཚུལ་གལ་ཆུང་ལྟ་ཡ་མ་གཏོགས་ཕྱག་དངུལ་གནང་མཁན་གྱི་བཀོད་ཇུས་འོག་ལ་མ་འགྲོ་ཡ་འདི་གཙོ་ཆེ་ཤོས་འདྲ་བོ་ཅིག་སྔོན་མ་ཡང་མི་འདུག་ལ། ང་སྐབས་རྩ་བ་ནས་མ་བྱུང་འདི་བརྟན་པོ་འདྲ་བོ་ཆགས་བསྡད་ཡོད་ཞུ་ཡིན། དེ་ག་ནང་བཞིན་གྱི་དེ་ལས་གལ་ཆེ་དེ་ནོར་ཝེ་རླུང་འཕྲིན་ཁང་གི་ད་ཐེབས་རྩའི་ལས་ཁུངས་ཨ་མ་དེ་ནོར་ཝེ་གི་རྒྱལ་ཁབ་ཀྱི་རྒྱལ་ས་ཨོ་སི་ལོ་ལ་ཡོད་རེད། དེ་ནང་ལོགས་ལ་ཡང་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་དེ་ འགན་འཛིན་ལྷན་ཚོགས་ཚོགས་མི་ཆགས་བྱས་ཕ་གི་ནང་ལོགས་ལ་ཡ་སྔོན་རྩིས་དང་དེ་ག་ནང་བཞིན་གྱི་གནས་ཚུལ་ཐག་གཅོད་དང་སྙན་ཐོ་བཟོ་ཡ་འདི་གའི་སྒང་ལ་ཐེ་ཇུས་བྱེད་ཀྱི་གོ་སྐབས་ཅིག་དེ་ནས་བཟུང་བྱུང་བ་རེད། ད་དེ་ནས་བཟུང་ནས་མུ་མཐུད་ནས་གང་ལྟར་ནོར་ཝེ་རླུང་འཕྲིན་གྱི་སྤྱི་ཁྱབ་འགན་འཛིན་འདི་ཕ་གིའི་ནོར་ཝེ་ལ་ཡོད་པའི་གི་ཨ་ནི་ཐེབས་རྩ་གི་འགན་འཛིན་དང་ཚོགས་མི་ཆགས་དུས་ཙམ་པ་ལ་རང་བཞིན་གྱི་ཡང་ཤུགས་རྐྱེན་ཅིག་ཐེབས་ཡ་ཅིག་རེད། དེ་ག་ནང་བཞིན་གྱི་ད་བོད་པའི་གི་གསར་འགོད་པ་ཕལ་ཆེར་གོ་སྐབས་ཅིག་རག་ནས་གསར་འགོད་ཆགས་མ་གཏོགས་གསར་འགོད་བརྒྱུད་ལམ་གྱི་སློབ་སྦྱོང་བྱས་ནས་ཆེད་མངགས་གོ་བ་ནང་འཛུལ་ཞུས་ནས་དཔེ་མི་སྲིད་ཉུང་ཉུང་རེད། ད་ཕྱིས་སུ་བརྒྱུད་ལམ་སློབ་སྦྱོང་བྱེད་མཁན་མང་པོ་དེ་འདྲ་སོང་ཙང་གསར་འགོད་པ་ཡོད་པ་འདི་གའི་འདི་ལ་ཡ་དུས་ནས་དུས་སུ་ཟབ་སྦྱོང་སྤྲད་ཡ་དང་གནས་ཚུལ་སྤྲད་ཡ་དེ་འདྲའི་སྒང་ལ་འབད་བརྩོན་རིམ་པ་བྱས་ཡིན་ཞུ་ཡ་ནང་། ཀརྨ་ལགས་ཀྱིས་ངོ་སྤྲོད་ནང་ལ་གསུངས་རེད། ཅིག་ཆུང་དུས་ནས་ད་མཐོ་རིམ་སློབ་གྲྭ་ཡོད་པའི་སྐབས་ནས་བྱས་ནས་གཞོན་ནུ་ལྷན་ཚོགས་ཀྱི་ཕྱག་ལས་མང་པོ་ཅིག་དང་འབྲེལ་བ་དུས་ཡུན་རིང་པོ་ཅིག་ཆགས་ཤག་ཅིག་ད་མང་ང་ཅིག་དང་བླངས་ཀྱི་ཕྱག་ལས་ཆགས་ཀྱི་ཡོད་རེད། ཐོག་མ་གཞོན་ནུ་གི་སྒྲིག་འཛུགས་འདི་དང་ཀརྨ་ལགས་གཉིས་བར་ས་ལ་གི་འབྲེལ་བ་དེ་ག་འདྲ་ཞིག་ནས་འགོ་བཙུགས་རེད། ག་འདྲ་ཞིག་ནས་བྱུང་རེད། ང་ཚོ་སློབ་གྲྭ་ཡོད་པའི་སྐབས་སུ་སྐབས་དེ་གི་སློབ་གྲྭའི་རྒན་ལགས་རེད། དགེ་ཆེ་རེད། སློབ་སྤྱི་རེད། དེ་ག་ནང་བཞིན་གྱི་བོད་མི་སྐབས་དེ་དུས་བཙན་བྱོལ་བོད་གཞུང་ཟེར་གྱི་ཡོད་རེད། དེ་རིང་ཁ་སང་བོད་མིའི་སྒྲིག་འཛུགས་དེ་འདྲས་ཀྱི་དབུ་ཁྲིད་སློབ་གྲྭར་ཕེབས་པའི་སྐབས་སུ་ང་ཚོ་ལ་ཡང་ཁྱེད་རང་ཚོ་དེ་གས་དེ་མ་འོངས་བོད་ཀྱི་སོན་རྩ་རེད། བོད་མིའི་གི་ལས་འགན་འཁྱེར་དགོས་ཀྱི་ཡོད་རེད། བོད་མིའི་གི་འགན་འཁྱེར་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཞབས་ཕྱི་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ཡང་སེ་བཀའ་གནང་བ་ལ་བརྟེན་བྱས་ནས་ཨ་ནི་དེ་འདྲས་ཀྱི་རྐྱེན་གཅིག་རེད། གཉིས་པའི་ཐོག་ནས་ཨ་ནི་སློབ་གྲྭ་ཡོད་པའི་སྐབས་སུ་འཛིན་གྲྭ་8པ་ནས་ང་ཚོ་ཚང་མ་གཞོན་ནུ་གི་ཚོགས་མི་རང་བཞིན་གྱི་ཆགས། དེ་ནས་ཙམ་པ་ལ་གཞོན་ནུ་ཚོགས་མི་ད་80ཐམ་པ་འདུག་ཨ་ནི་གཞོན་ནུ་ཚོགས་མི་ཡིན། དེ་ཙམ་པ་ལ་དེ་གཞོན་ནུ་ཚོགས་མི་འདྲ་བོ་བྱས། ཨ་ནི་སློབ་གྲྭའི་སྐབས་སུ་སློབ་གྲྭ་རང་རེད་བ། དེ་ནས་ལས་འགུལ་དུ་འགྲོ་ཡ་ཙམ་རེད་མ་གཏོགས། ཨ་ནི་ཅན་དི་གྷར་མཐོ་རིམ་སློབ་གྲྭ་སླེབས་པའི་སྐབས་སུ་གཞོན་ནུ་གི་རྒྱུན་ལས་དེ་འདྲ་བྱས་བྱས་གང་ལྟར་གཞོན་ནུའི་སྡིངས་ཆ་འདི་ཨ་ནི་བོད་པའི་གི་གཞོན་སྐྱེས་ཀྱི་ལས་ཀ་བྱེད་སའི་སྡིངས་ཆ་ཅིག་ལྟ་བ་ག་རེ་ཡིན་མིན་ལ་ལྟོས་མེད་བོད་པའི་གཞོན་སྐྱེས་འདི་ག་འདི་མཐོ་རིམ་སློབ་གྲྭའི་སྐབས་སུ་ཨ་ནི་སོ་སོའི་གི་སློབ་སྦྱོང་བྱེད་པའི་ཞོར་ལ་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཆབ་སྲིད་ལས་ཀ་བྱེད་སྡིངས་ཆ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་འདི་འདྲས་ཐོན་གྱི་ཐོན་གྱི་རིམ་པས་རིམ་པས་དབུས་རྒྱུན་ལས་ཡར་ཕེབས་དེ་འདྲས་བྱས་འདི་སྡིངས་ཆ་འདི་རྩ་ཆེན་པོ་འདི་ག་སོ་སོ་གི་ས་གནས་ལ་ཡིན་ནའི་ལས་ཀ་བྱས་དབུས་ལ་ཡིན་ནའི་ལས་ཀ་བྱས་རག་བྱས་དེ་འདྲའི་ཐོག་ནས་སོ་སོ་ཅིག་གི་མི་མང་གི་ལ་འགྲོ་ཡས་སྐད་ཆ་བཤད་ཡས་དེ་འདྲའི་ཉམས་མྱོང་ཕྲན་བུ་རག་ཡས་དེ་གཞོན་ནུའི་སྒྲིག་འཛུགས་འདིའི་བཀའ་དྲིན་གྱིས་རག་པ་རེད། འདི་ནང་བཞིན་གྱི་སྒྲིག་འཛུགས་འདི་བོད་མི་ཚང་མའི་གི་དག་པའི་སྒྲིག་འཛུགས་ཅིག་རེད། འདི་ལ་འདི་ཚང་མ་འདི་སྒྲིག་འཛུགས་འདི་ཆབ་སྲིད་ཀྱི་ལངས་ཕྱོགས་ཙམ་མ་ཡིན་པའི་བོད་པའི་གི་གཞོན་སྐྱེས་འདི་སྦྱོང་བརྡར་བྱེད་སའི་བསྟི་གནས་འདྲ་བོ་ཅིག་རང་བཞིན་ཆགས་དགོས་རེད་ཞུ་ཡ་ནང་། རེད། སྐབས་དེ་དུས་ཅིག་གི་གཞོན་ནུ་གི་ཚོགས་པ་སྒྲིག་འཛུགས་ཁག་དབུས་དང་ས་གནས་གཉིས་ཀ་ནང་ལོགས་ལ་ཕྱག་ལས་གནང་བའི་གི་ཉམས་མྱོང་འདི་གིས་གཞོན་ནུ་སྒྲིག་འཛུགས་སྤྱི་དང་ཅིག་ཁྱད་པར་དུ་བོད་སྤྱི་པའི་རྩ་དོན་ལ་ཅིག་ཞབས་འདེགས་ཆེ་ཤོས་ཕན་ཐོགས་ཆེ་ཤོས་དེ་ག་རེ་སྒྲུབ་ཐུབ་སོང་དགོངས་ཀྱི་འདུག་ད་ང་གཞོན་ནུའི་རྒྱུན་ལས་དབུས་རྒྱུན་ལས་བྱེད་པའི་སྐབས་སུ་95ནས་98། ཨ་ནི་98ནས་2001 ལོ་6རེད། འདིའི་རིང་ག་ལ་དཔེ་ཆ་བཞག་ན་ང་ཚོ་ད་ཆབ་སྲིད་ཀྱི་ལས་འགུལ་མང་པོ་བྱས་ཡོད་རེད། དེ་ག་ནང་བཞིན་གྱི་དེ་མ་ཡིན་པའི་གི་གཞོན་ནུ་གཞོན་སྐྱེས་ལ་ཟབ་སྦྱོང་སྤྲད་ཡས་མང་པོ་བྱས་ཡོད་རེད། དཔེ་ཆ་བཞག་ན་98ལོ་ལ་ལྡི་ལི་ལ་ཡ་ཟས་བཅད་ངོ་རྒོལ་བྱས་པའི་སྐབས་སུ་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་ཨ་ནི་ལུས་ཀྱི་མཆོད་མེ་ཕུལ་ཡས་ཐོག་མ་དེ་བྱུང་བ་རེད། དེ་འདྲ་བྱས་འདིའི་གི་རྐྱེན་བག་ཆགས་དེ་འདྲ་ཅིག་ཤུགས་ཆེན་པོ་ཐེབས་བསྡད་ཡོད། དེ་ག་ནང་བཞིན་གྱི་སོ་སོ་རང་ཉིད་ཡིན་ནའི་99ལ་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ལ་ཉི་མ་26ཟས་བཅད་ངོ་རྒོལ་བྱས་དེ་འདྲ་བྱས། གང་ལྟར་སོ་སོའི་གི་ད་གང་སློབ་སྦྱོང་རག་པ་བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་ཕ་མ་བཅས་ཀྱི་ཐུགས་རྗེ་བཀའ་དྲིན་སློབ་སྦྱོང་རག་པ་འདི་སློབ་སྦྱོང་འདི་སྤྱི་པ་ལ་བེད་སྤྱོད་བྱེད་སའི་སྡིངས་ཆ་འདི་གཞོན་ནུ་ཡིན་པ་སོང་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཉམས་མྱོང་བསགས་ཏེ་ལས་ཀ་བྱེད་པའི་སྐབས་སུ་འདི་ཨ་ནི་ས་གནས་ལ་ཡིན་ནའི་ད་དབུས་ལ་ཡིན་ནའི་ལས་ཀ་བྱེད་པའི་སྐབས་སུ་ག་རེ་ནས་བསམ་ཚུལ་ཐད་ཀར་བཤད། བསམ་ཚུལ་ཐད་ཀར་ཚུར་ཉན། སོ་སོ་ལས་ཀ་བྱེད་ཙམ་པ་ལ་འདི་ལས་ཀ་འདི་གི་ཏན་ཏན་ཞབས་ཕྱི་མི་མང་ཚོ་བསྒྲུབས་ཡོད་བསམ་པ་སོ་སོ་གདེང་ཚོད་དང་སྤོབས་པ་འདྲ་བོ་ཅིག་འདི་ཡོང་བསྡད་ཀྱི་འདུག་ཞུ་ཡ་ན། ལགས་སེ། ད་འདི་དང་ཆབས་ཅིག་ཡང་གཞོན་ནུ་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་བའི་གི་ཉམས་མྱོང་འདི་གིས་ཀརྨ་ལགས་ཅིག་སོ་སོ་མི་སྒེར་གཅིག་ལ་སྒེར་གཅིག་གི་མི་ཚེ་ལ་ཕན་ཐོགས་དང་དགེ་མཚན་ག་རེ་ར་ཅིག་བྱུང་སོང་དགོངས་ཀྱི་འདུག་གཞོན་ནུའི་སྒྲིག་འཛུགས་དེ་གཞན་དང་མ་འདྲ་ག་རེ་ཟེར་ན་སྐབས་སྐབས་ལ་ཁོ་སྤྱི་ཚོགས་ཞབས་ཞུ་ཞུས་བྱས་ཐང་སྟེང་ནས་གད་ཕྱགས་ག་འགྲོ་ཡས། ཕུང་པོ་ནས་སྐྲག་ག་འགྲོ་ཡས། ནད་པ་གཡོག་པོ་རྒྱུག་ག་འགྲོ་ཡས། སྐབས་སྐབས་ལ་ད་དུག་ལོག་ཡག་པོ་གོན་བྱས་གང་ལྟར་ཚོགས་འདུ་ནང་འགྲོ་ཡས། ཟབ་སྦྱོང་བྱས་རྒྱལ་སྤྱིའི་ཚོགས་འདུ་འགྲོ་ཡས། གང་ལྟར་འདི་སྒྲིག་འཛུགས་འདི་ཆབ་སྲིད་ཀྱི་སྐད་ཆ་བཤད་དགོས་ཡས། སྤྱི་ཚོགས་ཞབས་ཞུ་དགོས། འདི་འདྲའི་ལས་རིགས་སྣ་མང་སྣ་ཚོགས་ནང་ལོགས་ལ་ཉམས་མྱོང་བསགས་ཡས་ཀྱི་སྡིངས་ཆ་འདི་རང་ཉིད་ལ་དེ་འདི་འདྲའི་གི་ཉམས་མྱོང་བག་ཆགས་ཅིག་ད་ཡོད་པ་འདི་གཞོན་ནུའི་སྒྲིག་འཛུགས་ནང་ལས་ཀ་བྱེད་པའི་བཀའ་དྲིན་གྱིས་རག་པ་རེད་བསམ་གྱི་འདུག་ད་ལྟའི་ཕྱག་ལས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་འདི་ནང་ནས་ཅིག་ཡང་རྒྱུན་ལས་ཀྱི་ཕྱག་ལས་གནང་བཞིན་པ་ཅིག་ཆགས་ཀྱི་བསྡད་ཡོད་རེད། ཀརྨ་ལགས་སྤྱི་འཐུས་གནང་ཡས་དེ་2004ལོ་ནས་འགོ་བཙུགས་ཤག་རེད་བ། 2004ལོ་ནས་ད་ད་ལྟ་བར་དུ་བརྩིས་པ་ཡིན་ན་ལོ་10ཏག་ཏག་སྤྱི་འཐུས་གནང་ཤག་སྤྱི་འཐུས་ཀྱི་རྐུབ་བཀྱག་དེ་ཅིག་ཞབས་བཀྱག་དེ་གནད་འགག་ཆེ་ཆུང་གལ་ཆེ་ཆུང་ག་འདྲ་ཅིག་གཟིགས་ཀྱི་འདུག་ཀརྨ་ལགས་སྐུ་སྒེར་ཅིག་གི་སྤྱི་འཐུས་ག་རེ་ཅིག་གནང་གི་ཡོད། སྤྱིར་བཏང་ང་ཚོ་བོད་མི་འདི་འཐབ་རྩོད་ཀྱི་སྒྲིག་འཛུགས་ཤིག་རེད། འཐབ་རྩོད་ནང་ལོགས་ལ་ངས་ཀྱི་ཨོ་ཐོག་མར་འདི་བྱེད་ཀྱི་ཡིན། ས་གནས་རྒྱུན་ལས་བྱས། དེ་ནས་གཞོན་ནུའི་དབུས་རྒྱུན་ལས་བྱས། དེ་ནས་ང་སྤྱི་འཐུས་འགྲོ། དེ་ནས་ཡར་འགྲོ། འདི་འདྲས་ཀྱི་དམིགས་ཡུལ་དེ་གང་ཡང་མ་རེད། ནས་ད་སོ་སོ་སྒྲིག་འཛུགས་དེ་ནང་ལ་ཞབས་ཕྱི་ཞུ་དགོས་རེད། ཞབས་ཕྱི་ཞུ་ཡས་ཀྱི་སྡིངས་ཆ་ཅིག་དགོས་རེད། སྡིངས་ཆ་དེ་ད་གཞོན་ནུ་བེད་སྤྱོད་བྱས་པ་རེད། ད་ང་ད་དཔེ་ཆ་བཞག་ན་སྤྱི་འཐུས་ལས་ཐོག་ཆགས་བསྡད་དགོས་རེད། 2004ནས་སྐབས་13། ནས་སྐབས་14། ད་སྐབས་15འགྲོ་བཞིན་པ་རེད། སྤྱི་འཐུས་བྱེད་བཞིན་ང་ལ་སྤྱི་འཐུས་འདི་བོད་སྤྱི་པའི་གི་འཐུས་མི་ཅིག་ ད་འཐུས་མི་ཡིན་པའི་གཞུག་གུ་དེ་སྤྱི་པའི་འཐུས་མི་འདི་གིས་ཨ་ནི་བོད་ཕྱི་ནང་གཉིས་ཀྱི་ཡང་བསྐྱར་ངོ་ཚབ་མཚོན་པའི་ཐོག་ནས་ཨ་ནི་སྤྱི་པའི་གི་གཙོ་བོ་རྩ་དོན། ཡང་སྒོས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཚགས་ཚུད་པོ་ཡོང་ཡས། ཨ་ནི་དེ་ག་ནང་བཞིན་གྱི་གཞིས་ཆགས་ཁག་དང་འདི་གའི་དེ་བདེ་བ་སྡུག་བསྔལ་ལྟ་ཐུབ་ཡས་ཀྱི་འགན་ཅིག་ཡོད་པའི་ཁུལ་འདྲ་བོ་ཅིག་རེད། དེ་འདྲ་སོང་ཙང་འདིའི་ཐོག་ནས་ཨ་ནི་སྤྱི་ཚོགས་ཡང་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཀྱི་ལམ་ཁ་གལ་ཆེན་པོ་འདུག་བསམ་བྱས། ཨ་ནི་ཐོག་མར་འདུག་སེ་མི་མང་གིས་འོས་བླུགས་པ་རེད། སོ་སོ་གིས་ད་རྗེས་སུ་ལངས་བྱས་ཏེ་གང་ལྟར་སྐབས་གསུམ་བསྟུད་མར་སྤྱི་འཐུས་བྱས་དང་བྱེད་བཞིན་པ་རེད། འདི་ཚང་མ་ལ་འདི་ཞབས་བཀྱག་འདི་ཨ་ནི་སྤྱི་པའི་གི་ལས་ཀ་བྱེད་སའི་ཞབས་བཀྱག་གལ་ཆེན་པོ་ཞིག་ཆགས་དུས་ཙམ་པ་འདི་གང་སོ་སོ་གོ་སྐབས་རག་པ་དེ་སྐལ་བ་བཟང་པོ་ཡིན་བསམ་ལགས། རེད། ད་ག་ན་ཀརྨ་ལགས་འདི་གསུངས་རེད། ཅིག་གི་སྤྱི་འཐུས་འདི་ཅིག་བོད་ད་བྱུང་བ་ཡིན་ན་བོད་ཕྱི་ནང་གཉིས་ཀྱི་ངོ་ཚབ་མཚོན་ཐུབ་པའི་གི་ཕྱག་ལས་ཅིག་གནང་དགོས་ཡས། ད་མ་བྱུང་བ་ཡིན་ནའི་ཅིག་གི་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོའི་གི་བདེ་བ་སྡུག་བསྔལ་འདི་ཚོ་སེལ་ཐུབ་ཡས། ངོ་ཚབ་བྱེད་ཐུབ་ཡས། འདི་འདྲའི་ཅིག་གི་དགོས་ཡས་དེ་གནད་འགག་ཆེན་པོ་རེད་གསུངས་སོང་། ད་འདི་འདྲའི་ཅིག་ཡོང་བ་ལ་སྤྱི་འཐུས་ཁོ་མིང་དང་དོན་མཚུངས་པ་ཅིག་བོད་ཕྱི་ནང་གཉིས་ཀྱི་ངོ་ཚབ་མིང་དོན་མཚུངས་པ་ཅིག་ཡོང་ཡས་ལ་ཆ་རྐྱེན་ངེས་པར་དུ་ཚང་དགོས་ཡས་ག་འདྲ་ཅིག་དགོས་ཀྱི་འདུག་དགོངས་ཀྱི་འདུག་ད་ང་ཚོའི་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་སྤྱི་འཐུས་ཡོང་ཡོང་འདི་ཨ་ནི་ཆོལ་ཁ་དང་ཆོས་བརྒྱུད། བྱང་ཨ་རི། ཡུ་རོབ་བྱས་བྱས་འཐུས་མི་ཡོང་ཁུངས་འདུག་ཡོད་རེད། ད་ཡོང་ཁུངས་འདི་ཁོ་བོད་ཕྱི་ནང་གཉིས་ཀྱི་ད་བཙན་བྱོལ་ནང་ལ་བོད་མིའི་གནས་སྟངས་ག་རེ་ཡོད་མིན་ལ་ལྟོས་མེད། བོད་ཆོལ་ཁ་གསུམ་ངོ་བོ་མཚོན་ཡ་དོན་དག་ལ་ཆོལ་ཁ་གསུམ་ལ་ཡ་རྐུབ་བཀྱག་10་10་བྱས་ཏེ་ཆེད་མངགས་བཟོས་པ་རེད། དེ་ཙམ་མ་ཟད་ཆོས་ལུགས་ཆེན་པོ་བཞི་དང་གཡུང་དྲུང་བོན་ལ་ཡ་རྐུབ་བཀྱག་གཉིས་ཟེར་ཡོང་རེད། འདི་ངོ་བོ་མཚོན་ཡ་རང་དོན་དག་བཟོས་པ་རེད། འདི་ཡོང་ཁུངས་འདི་རེད། ད་ཡོང་ཚར་བའི་རྗེས་ལ་ག་ནས་ཡོང་ཡོང་སུས་འོས་བླུགས་ཡོད་ལྟོས་མེད། གང་ལྟར་སྤྱི་འཐུས་ཆགས་པའི་ཉིན་མོ་དེ་ཨ་ནི་དམ་བཅའ་བཞག་པའི་ཉིན་མོ་དེ་ང་སྤྱི་པའི་འཐུས་མི་ཡིན། བོད་སྤྱི་པའི་འཐུས་མི་ཡིན་ཙམ་པ་ཁོ་སྤྱི་འཐུས་རང་ཉིད་ཀྱི་ཨ་ནི་དམ་བཅའ་རྩ་ཚིག་གཞིར་བཟུང་གི་འཇིགས་ཞུམ་ཆགས་སྡང་མེད་པ་ཨ་ནི་ཕྱོགས་ལྷུང་རྩ་བ་ནས་སྤངས་བྱས་སྤྱི་པའི་ལས་ཀ་བྱེད་ཀྱི་དམ་བཅའ་བཞག་པ་ནང་བཞིན་གྱི་འདིའི་དམ་བཅའ་གཙོ་བོ་གཞི་རྩ་བཟུང་བའི་ཐོག་ནས་ཨ་ནི་སོ་སོའི་གི་སྤྱི་པའི་ལས་ཀ་དེ་ཚད་དང་ལྡན་པ་བྱུང་ན་སྤྱི་པའི་འཐུས་མི་ཆགས་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། ལས་དོན་བྱེད་པའི་སྐབས་སུ་ཨ་ནི་གང་ཟག་ལ་མ་བལྟས་ཆོས་ལ་ལྟོས་ལབ་པ་ནང་བཞིན་གྱི་དོན་དག་ལ་བརྟེན་ནས་ཕར་དྲི་བ་དྲིས་ཡ་བགྲོ་གླེང་བྱས་བྱས་པ་ནི་ཏན་ཏན་ཨ་ནི་སྤྱི་པའི་འཐུས་མི་ཆགས་ཡ་ལ་དཀའ་ངལ་ཡོད་རེད་བསམ་གྱི་མི་འདུག་ལགས། འདི་གོང་ལ་ཀརྨ་ལགས་ཀྱིས་ནོར་ཝེ་རླུང་འཕྲིན་ཁང་དང་གཞོན་ནུ་ནང་ལོགས་ལ་ཕྱག་ལས་རྒྱུན་རིང་པོ་ཞིག་གནང་བ་སོང་ཙང་འདི་གཉིས་དང་མ་འདྲ་བའི་ཡང་སྤྱི་འཐུས་ནང་ལོགས་ལ་ཐག་གཅོད་ག་འདྲ་ཅིག་གནད་དོན་ག་འདྲ་ཅིག་སྒང་ལ་ཐག་གཅོད་བྱེད་དགོས་ཡོད་ནའི་སྤྱི་འཐུས་འཐུས་མི་ཁྱོན་43་43་ཡོད་རེད་བ། 44། 44་རེད་བ། 44་ཁྱོན་ཡོངས་ཀྱི་གོ་བསྡུར་སྦྱང་བཤད་བྱས་ནས་གནས་ཚུལ་སྒང་ལ་ཐག་གཅོད་བྱེད་ཡས་ཀྱི་བརྒྱུད་རིམ་ཅིག་ཡོད་པ་སོང་ཙང་། ད་སྤྱི་འཐུས་གང་ཟག་ཀརྨ་ལགས་ལྟ་བུ་མི་སྒེར་གཅིག་གིས་ཅིག་ཐག་གཅོད་བྱེད་ཡས་དང་གྲོས་ཆོད་བཞག་ཡས་འདི་འདྲའི་ཐོག་ལ་ཀརྨ་ལགས་སྐུ་སྒེར་གྱི་ནུས་པ་ག་ཚོད་ཅིག་སྟོན་ཐུབ་འདུག་གཞོན་ནུ་སྒྲིག་འཛུགས་འདྲ་བོ་ཆ་བཞག་ན་གཞོན་ནུའི་གི་དབུས་རྒྱུན་ལས་འདི་སྒང་ལ་འགན་འཛིན་ལྷན་ཚོགས་འདི་སྒང་ལ་ཚོགས་ཆེན་འདུག་ཆོག་འདི་ག་འདི་གི་རིམ་པས་གྲོས་བསྡུར་བྱས་ནས་ཐག་གཅོད་བྱས་ནས་གྲོས་ཆོད་གང་བཞག་པ་དེ་དབུས་རྒྱུན་ལས་ལག་ལེན་བསྟར་དགོས་རེད་བ། ཁོང་གཞི་རིམ་གྱི་དམངས་གཙོ་དང་ལ་གཞོན་ནུ་དེ་གལ་ཆེན་པོ་ཆགས་བསྡད་ཡོད། ཁོང་ལས་ཀ་བྱས་ཏེ། ད་ཡིན་ན་སྤྱི་འཐུས་ལྷན་ཚོགས་འདི་སྤྱི་འཐུས་44་གྲུབ་པའི་གི་གྲོས་ཚོགས་ཅིག་རེད། འདི་ནང་ལོགས་ལ་བཀའ་བློན་རྣམ་པ་ཚོ་གྲོས་ཚོགས་ནང་ཕེབས་ཀྱི་ཡོད་རེད། བགྲོ་གླེང་བྱེད་ཀྱི་ཡོད་རེད། མཐའ་མའི་ཐག་གཅོད་བྱེད་པའི་སྐབས་སུ་ཨ་ནི་བཀའ་བློན་རྣམ་པ་ཚོ་ལ་ཕྱག་བརྐྱང་ཡག་གི་སྐུ་དབང་གང་ཡང་ཡོད་མ་རེད། འདི་སྤྱི་འཐུས་ཀྱི་ཕྱག་བརྐྱངས་བྱས་ཐག་གཅོད་བྱེད་ཀྱི་ཡོད་རེད་བ། འདི་ནི་ཚང་མ་ལ་མི་སྒེར་གཅིག་གི་བསམ་ཚུལ་ནུས་པ་ཐོན་རེད་ཐོན་མ་རེད་འདི་སོ་སོའི་གི་བསམ་ཚུལ་གང་ཡིན་པ་འདི་སྤྱི་པ་རང་བསམ་བྱས་བགྲོ་གླེང་བྱས་སྦྱང་བཤད་བྱས་མཐིལ་ཕྱིན་པ་གྲོས་ཚོགས་ནང་བཤད་དེ་དོན་དག་འགྲུབ་པ་ཡོང་གི་རེད་མ་འགྲུབ་པ་ཡོང་གི་རེད། སོ་སོ་གང་བསམ་ཚུལ་གྲོས་འཆར་འཁྱེར་བ་དེ་སྐབས་རེ་སྐབས་རེ་འགྲུབ་གི་རེད་སྐབས་རེ་འགྲུབ་གི་མ་རེད། འདི་ནི་འགྲུབ་མིན་ལ་ལྟོས་མེད་གང་ལྟར་བགྲོ་གླེང་བྱེད་སའི་སྡིངས་ཆ་འདི་སྤྱི་འཐུས་འདི་དཔེ་མི་སྲིད་རྩ་ཆེན་པོ་ཅིག་དང་ཡག་པོ་ཞེ་པོ་ཅིག་བོད་སྤྱི་པའི་ངོ་ཚབ་མཚོན་བོད་མི་ཡོངས་ཀྱི་ད་དམིགས་ཡུལ་ཟེར་ནའི་ད་ལངས་ཕྱོགས་ཟེར་ནའི་ད་ངོས་འཛིན་ཟེར་ནའི་ད་ག་རེ་ཡིན་ནའི་རྩ་དོན་མང་པོ་དེ་གྲོས་ཚོགས་སྒང་ལ་བགྲོ་གླེང་བྱས་འདི་གང་ཐག་བཅད་པ་འདི་ཨ་ནི་བཀའ་ཤག་གིས་ལག་ལེན་བསྟར་ཡས། སྤྱི་འཐུས་འདི་སྤྱི་འཐུས་ཀྱི་ལག་ལེན་བསྟར་ཡས་འདི་གི་ལས་ཀ་འདི་ཐག་གཅོད་འདི་བྱས་ཡོང་བསྡད་ཡོད་ལགས། ལགས་སེ། ད་ཀརྨ་ལགས་སྤྱི་འཐུས་གནང་ཡས་འགོ་བཙུགས་པ་ནས་བཟུང་ད་ལྟ་བར་དུ་སྤྱི་འཐུས་ལྷན་ཚོགས་ནང་ལ་ཅིག་གྲོས་ཆོད་གལ་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཅིག་བཞག་ཡོད་ཀྱི་རེད་བསམ་གྱི་འདུག་བཞག་ཡོད་རེད་ད། འདི་ཚོའི་ནང་ནས་གྲོས་ཆོད་གཅིག་ལ་ཅིག་བསྐྱར་ཞིབ་བྱེད་དགོས་ཡས་འདྲ་བོ་ཅིག་གི་གོ་སྐབས་དང་གནས་སྟངས་ཅིག་བྱུང་བ་ཡིན་ན་ཀརྨ་ལགས་ཀྱིས་གྲོས་ཆོད་ག་རེ་ལ་ངེས་པར་དུ་བསྐྱར་ཞིབ་བྱས་ནས་འགྱུར་བ་གཏང་དགོས་ཀྱི་འདུག་དགོངས་ཀྱི་འདུག་ད་འདི་ད་ཧོབ་ད་གྲོས་ཆོད་འདི་འདྲས་ཅིག་བསྐྱར་ཞིབ་བྱེད་པ་ལ་ད་ཁག་པོ་དམིགས་བསལ་དྲན་ཡས་གང་ཡང་མི་འདུག་སྤྱིར་བཏང་ད་གྲོས་ཚོགས་སྐབས་གསུམ་བྱེད་དུས་ཙམ་པ་ལ་གྲོས་ཚོགས་ནང་ལ་ཡ་སོ་སོ་རང་ཉིད་བཏོན་ཡོད་རུང་མེད་རུང་སོ་སོས་བཏོན་རྒྱུ་ཡོད་རེད་མ་བཏོན་རྒྱུ་ཡོད་རེད། གྲོས་ཆོད་གྲོས་འཆར་དེ་འདྲ་མང་པོ་ཡོད་རེད། དཔེ་ཆ་གྲོས་ཆོད་གྲོས་འཆར་འདྲ་བོ་ཆ་བཞག་ན་སྤྱི་འཐུས་སྒེར་གྱིས་བཏོན་ཡ་ཡོད་རེད། གཞུང་འབྲེལ་གྱིས་བཏོན་ཡ་ཡོད་རེད། གཞུང་འབྲེལ་འདི་ནུས་པ་ཆེ་ཡོད་རེད། དེ་འདྲའི་ཐོག་ནས་རྒྱུན་ལས་ཡིན་ན་གཞུང་འབྲེལ་མ་བཏོན་ཡ་མེད་རེད། སྤྱི་འཐུས་སྒེར་གྱིས་བཏོན་ཡ་གཟའ་པ་སངས་བཏོན་ཡ་དེ་འདྲའི་ཐོག་ནས་ལས་དོན་མང་པོ་ཅིག་ཡོང་བསྡད་ཡོད། ད་དེ་འདྲའི་གི་ཐག་གཅོད་འདི་ལ་ཡ་བསྐྱར་ཞིབ་བྱེད་དགོས་ལབ་ཡ་དེ་འདྲ་ང་དམིགས་བསལ་གང་ཡང་མེད། ད་ཡིན་པ་ཡིན་ན་ཡང་ད་སོ་སོ་དྲན་དགོས་ཡ་དེ་2011་གི་ད་ལོ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་སྐབས་སུ་ང་ཚོ་གྲོས་ཆོད་མང་པོ་བཅའ་ཁྲིམས་མང་པོ་འགྱུར་བ་ཕྱིན་པ་དེའི་གི་གནས་ཚུལ་དེ་དྲན་ཡོང་དུས་ཡང་དེ་སེམས་པ་ནང་ལོགས་ལ་དཔེ་ད་ག་ཚ་ཅིག་མ་བདེ་འགྲོ་དང་ག་ད་སྐུ་མདུན་དུ་སྐུ་དྲིན་སྐུ་མདུན་གྱི་གནང་ཡ་དེ་སྐྱབས་སེ་ད་དམངས་གཙོ་རང་བཞིན་ལྡན་པ་དམངས་གཙོ་ཆ་ལག་ཚང་བ་ཡག་པོ་ཡོང་ཡ་ཨ་ནི་སྐུ་མདུན་གྱི་ང་ཚོ་སོ་སོ་རྐང་པ་སོ་སོ་ལངས་ཡ་བོད་སྤྱི་པའི་འགན་དེ་བོད་མི་ཚང་མས་འཁྱེར་དགོས་ཡ། རྒྱལ་བ་རིན་པོ་ཆེ་བོད་རྩ་དོན་ནས་གཡོལ་གྱི་ཡོད་མ་རེད་དེ། ཡིན་པ་ཡིན་ན་དེ་འདྲའི་གི་སྐུ་དབང་རྩིས་སྤྲོད་གནང་དུས་དེ་སྐུ་དབང་དེ་སོ་སོ་འཁྱོག་གི་ཡོད་ན་མ་དེ་འདྲའི་གི་གནང་བ་དེ་ གྲོས་ཆོད་བཞག་དུས་ཚར་འདུག་གི་ཡོད། འདི་ཡང་འདི་འགྲུབ་ཐུབ་ཀྱི་ཨ་ཡོད་ན་བསམ་དེ་འདྲའི་གི་ཐེ་ཚོམ་ཡོང་གི་འདུག་དེ་འགྲུབ་ཐུབ་ཡས་ལ་ད་འབད་བརྩོན་བྱས་ཏེ་ང་ཚོ་ལས་འགན་བྱ་དགོས་རེད་བ། འདི་གི་ཚོར་བ་དེ་ཡང་སེ་འདིའི་སྐབས་ཀྱི་གྲོས་ཆོད་དང་བཅའ་ཁྲིམས་བསྐྱར་བཅོས་སོ་སོ་ལ་ཡང་སེ་ཡང་སེ་དྲན་གསོ་ཐེབས་བསྡད་ཀྱི་འདུག་ཞུ་ཡས་ནང་། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ནོར་ཝེ་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཟུར་པ་དབུས་གཙང་སྤྱི་འཐུས་ཀརྨ་ཡེ་ཤེས་ལགས་ཡིན། ཀརྨ་ཡེ་ཤེས་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོ་ཞིག་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ། ཀརྨ་ལགས། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོ་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།